ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེག་སི་ཀོ་ནང་གི་ཆིབས་བསྒྱུར་ལེགས་གྲུབ་ཀྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཆོས་འབྲེལ་དབུ་འཛུགས་གནང་འདུག། ཁམས་དཀར་མཛེས་ཁུལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་ཆེད་དུག་ཆུ་བཀག་པ་ཁ་ལུད་ཐེབས་ནས་ཆུ་ནང་ཉ་དང་ཟོག་སེམས་ཅན་མང་པོ་ཤི་བཞག། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་སྟོན་ཐོག་ཨ་ཤོམ་90%་ཙམ་དྲག་ཆར་རླུང་འཚུབ་ཀྱིས་རྩ་མེད་བཏང་འདུག། རྒྱ་གཞུང་གིས་བོད་མདོ་སྨད་ཁུལ་རྒྱ་མིའི་རྒྱལ་དར་སྒྲེང་དགོས་པའི་བཙན་བཀའ་བཏང་ཡོད་པ་སོགས་བདུན་ཕྲག་འདིའི་ནང་གི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་17་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་ཡོད་པ་ལྟར། མཛད་འཆར་སྔོན་སྒྲིག་གནང་བ་བཞིན། ༸གོང་ས་མཆོག་གིས་ནིའུ་ཡོག་ནང་རྟེན་གཞི་བྱས་པའི་བེ་ཀོན་ཐེ་ཊར་ཚོགས་ཁང་ཆེན་མོའི་ནང་ད་རིང་ཕྱི་ཚེས་18་ཉིན་ཤེས་རབ་སྙིང་པོའི་ཆོས་འབྲེལ་དབུ་འཛུགས་གནང་སོང་། སྐབས་དེར་༸གོང་ས་མཆོག་ནས་དད་ལྡན་ཆོས་ཞུ་བ་རྣམས་ལ་ལམ་སྟོན་བཀའ་སློབ་གནང་སྐབས། Say the very purpose of sort of this teaching is transform our mind, our emotion. ཆོས་ཉན་བཤད་བྱ་རྒྱུ་དེ་གཙོ་བོ་སེམས་བསྒྱུར་བཅོས་གཏང་རྒྱུ་དེ་ཡིན་པ་དང་། དེ་ཡང་བདེ་སྐྱིད་དོན་གཉེར་གྱི་ཆེད་དུ་ཡིན་པ་ལས། གང་ཟག་སྒེར་ཞིག་རྩ་ཆེན་པོ་བཟོ་རྒྱུའི་ཆེད་དུ་མ་རེད་ཅེས་བཀའ་གནང་སོང་། ༸གོང་ས་མཆོག་ནས་ད་དུང་ཆོས་ལུགས་ཕན་ཚུན་དབར་འཁྲུག་འཛིང་གི་གནས་ཚུལ་བྱུང་བཞིན་པ་དེ་སེམས་སྐྱོ་པོ་ཡིན་པའི་སྐོར་བཀའ་གནང་བ་དང་འབྲེལ། ཆོས་ལུགས་ཕན་ཚུན་དབར་དད་གུས་ཡོང་རྒྱུའི་ཆེད་མི་སོ་སོའི་རྒྱུད་ཀྱི་མཛའ་བརྩེའི་བསམ་པ་ཡར་རྒྱས་གཏོང་དགོས་པའི་སྐོར་བཀའ་གནང་སོང་། ༸གོང་ས་མཆོག་གིས་ནིའུ་ཡོག་ནང་རྟེན་གཞི་བྱས་པའི་བེ་ཀོན་ཐེ་ཊར་ཚོགས་ཁང་ཆེན་མོའི་ནང་ད་རིང་ཕྱི་ཚེས་18་ནས་བཟུང་ཉིན་གྲངས་གསུམ་རིང་ཁུལ་དེའི་མང་ཚོགས་ལ་ཤེས་རབ་སྙིང་པོ་དང་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ། དེ་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་དགུ་པ་སོགས་ཀྱི་ཆོས་འབྲེལ་སྩལ་རྒྱུ་མ་ཟད། ཐུབ་པ་དམ་ཚིག་གསུམ་བཀོད་ཀྱི་བཀའ་དབང་བཀའ་དྲིན་ཆེ་གནང་མཛད་ཀྱི་འདུག། ཕྱི་ཚེས་20་ཉིན་གྱི་ཕྱེད་ཡོལ་མང་ཚོགས་ལ་འཚེ་མེད་ཞི་བའི་ཕན་ཡོན་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་ཀྱི་ཡོད་པ་རེད། ཉེ་ལམ་རྒྱ་གར་ཤར་ཕྱོགས་ཨོ་རི་ས་མངའ་སྡེའི་གན་ཇམ་རྫོང་ཁོངས་ཀྱི་གོ་པལ་པུར་གྲོང་དུ་དྲག་ཆར་རླུང་འཚུབ་སའི་ཀོ་ལོན་ཧྥེ་ལིན་གྱིས་རྒྱ་གར་ཡུལ་མི་ཙམ་མ་ཟད། ཉེ་འཁྲིས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ཡང་སྟོན་ཐོག་དང་ཁང་ཁྱིམ་སོགས་ལ་གནོད་སྐྱོན་ཚབས་ཆེ་བཟོས་འདུག། དོན་རྐྱེན་དེའི་འོག་བོད་མི་གཅིག་ལ་ཡང་སྲོག་སྐྱོན་བྱུང་མེད་ན་ཡང་། ས་གནས་འགོ་འཛིན་ལས་ཁུངས་ནས་རྟོག་ཞིབ་གནང་བའི་རྗེས། བོད་མིའི་སྟོན་ཐོག་ཨ་ཤོམ་འདེབས་ལས་བྱས་ཡོད་པའི་ཁོངས་ནས་90%་ཙམ་དྲག་ཆར་རླུང་འཚུབ་དེས་རྩ་མེད་བཟོས་པ་མ་ཟད། ཤིང་འབྲས་གང་ཙམ་ཞིག་རྩ་འགོ་བཏང་འདུག། གནས་ཚུལ་བྱུང་མ་ཐག་ཕྱི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་མཆོག་དང་ཨོ་རི་ས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ན་ཝིན་པཊ་ནཱ་ཡིག་རྣམ་གཉིས་བརྒྱུད་ཨོ་རི་ས་མངའ་སྡེའི་གཞུང་མང་གཉིས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་པ་དང་ཆབས་ཅིག། གོད་ཆག་འོག་དཀའ་སྡུག་མྱོང་བཞིན་པའི་ཨོ་རི་ས་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ཏཱ་ལའི་བླ་མའི་ཐེབས་རྩ་བརྒྱུད་ཨོ་རི་སའི་ངལ་སེལ་ཐེབས་རྩར་ཞལ་འདེབས་ཕྲན་བུ་ཞིག་གནང་རྒྱུ་ཡིན་པའི་སྐོར་གསུངས་འདུག། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཀྱང་ཨོ་རི་སའི་སྤྱི་ཁྱབ་བློན་ཆེན་གྱི་མཚན་ཐོག་ཐུགས་གསོའི་འཚམས་འཕྲིན་ཞིག་གནང་བའི་ནང་། སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་མངའ་སྡེའི་རྒྱ་གར་མང་ཚོགས་ལ་གནོད་འཚེ་བྱུང་བར་ཐུགས་འཚབ་གསལ་སྟོན་དང་འབྲེལ། མངའ་སྡེ་གཞུང་གིས་ས་གནས་བོད་མི་ཚོར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གོང་དུ་ཞུས་པ་བཞིན། དྲག་ཆར་རླུང་འཚུབ་དེའི་རྐྱེན་པས་ཨོ་རི་ས་བོད་མིའི་གཞིས་ཆགས་སུ་བོད་མིའི་སྟོན་ཐོག་ལ་གནོད་སྐྱོན་ཚབས་ཆེ་ཕོག་པར། གཞིས་ཆགས་ལས་ཁུངས་ཀྱིས་རྒྱ་བོད་གཉིས་ཀྱི་ས་གནས་འབྲེལ་ཡོད་ལས་ཁུངས་ཁག་ལ་རོགས་སྐྱོར་ཡོང་བའི་ཞུ་གཏུག་གནང་ཡོད་པ་དང་། ས་གནས་སུ་ཞིབ་འཇུག་མི་སྣ་ཕེབས་རྒྱུར་ངང་སྒུག་གནང་བཞིན་འདུག། དེའི་སྐོར་ང་ཚོའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཅིག་བཏང་གནང་བཞག། ཟླ་བ་འདིའི་ཕྱི་ཚེས་12་ཉིན་རྒྱ་གར་ལྷོ་ཤར་ཨོ་རི་ས་དང་ལྷོ་ཕྱོགས་ཨན་དྷར་པར་དེཤ་མངའ་སྡེ་གཉིས་ཀྱི་ནང་དྲག་ཆར་རླུང་འཚུབ་ཀྱི་རྐྱེན་ངན་འོག་མངའ་ཁུལ་དེ་གཉིས་ཀྱི་ནང་དུ་མི་གྲངས་23་ལ་སྲོག་སྐྱོན་དང་མང་ཚོགས་ཀྱི་རྒྱུ་ནོར་དང་ལྷག་པར་དུ་སྟོན་ཐོག་ལ་གནོད་སྐྱོན་ཚབས་ཆེ་ཕོག་ཡོད་པ་ལྟར། རྒྱ་གར་ལྷོ་ཤར་ཨོ་རི་ས་མངའ་ཁུལ་གྱི་ནང་ཡོད་པའི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ནང་དུ་དྲག་ཆར་རླུང་འཚུབ་དེའི་རྐྱེན་པས་བོད་མིའི་ཚེ་སྲོག་ལ་གནོད་སྐྱོན་གང་ཡང་བྱུང་མེད་ཀྱང་། གཞིས་ཁོངས་དེར་བོད་མིའི་འཚོ་རྟེན་གཙོ་བོ་ཞིང་པའི་སྟོན་ཐོག་ལ་གནོད་སྐྱོན་ཚབས་ཆེ་ཕོག་སྟེ། ད་ལོ་སྟོན་ཐོག་ལེན་རྒྱུ་མེད་པའི་དཀའ་ངལ་འཕྲད་བཞིན་པ་དེར། ངལ་སེལ་རོགས་སྐྱོར་ཐོབ་ཆེད་ཟླ་བ་འདིའི་ཕྱི་ཚེས་15་ཉིན་ཕུན་ཚོགས་གླིང་ས་གནས་འགོ་འཛིན་དང་མཉམ་འབྲེལ་དྲུང་ཆེ་སོ་ནམ་སློབ་སྟོན་པ་བཅས་རྒྱ་གར་ས་གནས་རྫོང་དཔོན་དང་ཁྲལ་བསྡུ་ལས་ཁུངས། དེ་བཞིན་སོ་ནམ་ལས་ཁུངས་བཅས་སུ་ཆེད་བཅར་གྱིས་ཡིག་ངག་གཉིས་ཐོག་ནས་ཞུ་གཏུག་གནང་ཟིན་ཏེ། ད་ཆ་འབྲེལ་ཡོད་ལས་ཁུངས་ཁག་ནས་ས་གནས་སུ་རྟོག་ཞིབ་མི་སྣ་ཕེབས་རྒྱུར་ངང་སྒུག་གནང་བཞིན་པའི་སྐོར་ལ་ས་གནས་འགོ་འཛིན་ཆོས་ནོར་བསམ་གྲུབ་ལགས་ཀྱིས་འདི་ཚེས་17་ཉིན་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། ཏ་རིག་15་ལ་ང་ཚོས་ཞུ་གཏུག་བྱས་པ་རེད། ཡིག་ངག་གཉིས་ཀྱི་ཐོག་ནས། ཨ་ནི་དེ་ནི་ཏ་རིག་16་ལ་ཕེབས་ཀྱི་ཡིན་གསུངས། ད་ལྟ་ཕེབས་མ་སོང་། ཨ་ནི་ག་དུས་རག་མེད་དང་རག་གི་ཡོད་དམ་མེད་དེ་ཞུ་ཡས་ཁག་པོ་ཞིག་རེད་ཞུ། གཞན་ཡང་ཕུན་ཚོགས་གླིང་ས་གནས་འགོ་འཛིན་ཆོས་ནོར་བསམ་གྲུབ་ལགས་ཀྱིས་ང་ཚོའི་རླུང་འཕྲིན་འདི་བརྒྱུད་ནས་བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་ད་ལན་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ སོ་ནམ་ཞིང་པ་རྣམས་ལ་རྐྱེན་ངན་གོད་ཆག་བྱུང་བ་དེར་དགོངས་པ་བཞེས་ཏེ་གང་ཐུབ་ཅི་ཐུབ་ཀྱིས་རོགས་རམ་མཐུན་འགྱུར་གནང་བའི་འབོད་སྐུལ་འདི་ལྟར་གནང་གི་འདུག། ཚང་མ་ལ་རེ་སྐུལ་ཞུ་ཡས་ལ། ཚང་མའི་ཐོག་ནས་མཐུན་རྐྱེན་རོགས་རམ་གནང་རོགས་གནང་། ཨ་ནི་ཞིང་པ་ཚོ་ལ་དངོས་གནས་དྲང་གནས་ཀྱི་ད་ལོ་མང་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་དཀའ་ངལ་འཕྲད་དུས་སྤྱི་བཏང་ཨོ་རི་ས་གཞིས་ཆགས་ཁོ་རང་སྐྱོ་པོ་བྱས། ཨ་ནི་འདིའི་སྒང་ལ་ད་དེ་འདྲས་ཀྱི་རྐྱེན་ངན་རབ་དང་རིམ་པ་ཡོང་གི་ཡོད་དུས། ད་ད་རེས་ཚང་མ་ལ་རེ་སྐུལ་ཞུ་ཡས་འདི་ད་ག་རེ་ཟེར་དགོས་རེད། མཐུན་རྐྱེན་རོགས་རམ་གནང་རོགས་གནང་ཟེར་ཞུ་ཡས་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་དར་རྩེ་མདོ་རྫོང་ལྷ་ཁང་ཡུལ་ཚོའི་ཁུལ་དུ་གཏེར་ཁ་སྔོག་འདོན་ཆེད་དུག་ཆུ་བཀག་ཡོད་པ་དེ་ཟླ་བ་འདིའི་ཚེས་13་ཉིན་ཁ་ལུད་ནས་ལེ་བར་20་ནས་30་འི་བར་དུ་ཡོད་པའི་ཆུའི་ནང་གི་ཉ་སོགས་སྲོག་ཆགས་ཚང་མ་ཤི་བ་མ་ཟད། ཆུ་ཆེན་དང་ཆུ་ཕྲན་གྲངས་མང་ལ་དུག་ཆུ་ཁྱབ་སྟེ་དེའི་ནང་དུ་གནས་པའི་སྲོག་ཆགས་དང་བོད་མིའི་སྒོ་ཕྱུགས་སེམས་ཅན་མང་པོ་ཤི་བའི་ཁར། དར་རྩེ་མདོ་རྫོང་ཁོངས་ཀྱི་སྡེ་བ་ཁག་ཅིག་གི་འཐུང་ཆུར་ཡང་དུག་རྫས་ཁྱབ་ཡོད་པའི་གནས་ཚུལ་འདུག། ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་དེ་རྒྱུས་ལོན་གནང་མཁན་མཚན་སྨོས་གནང་འདོད་མེད་པའི་མི་སྣ་གཅིག་གིས་འགྲེལ་བརྗོད་གནང་ཡ་ལ། དཀའ་ངལ་འཕྲད་བཞིན་པའི་སྡེ་བ་དེས་རྒྱ་ནག་གཞུང་ལ་ཞུ་གཏུག་བྱས་ཀྱང་རྒྱ་ནག་གཞུང་ནས་དང་ལེན་བྱ་རྒྱུ་ལྟར་ཞོག། ད་དུང་དམག་མི་འབོར་ཆེན་ས་གནས་དེར་ཆེད་གཏོང་བྱེད་བཞིན་པའི་ཁར། དེའི་ཁུལ་གྱི་དྲ་རྒྱ་དང་ཁ་པར་སོགས་འབྲེལ་ལམ་ཡོངས་རྫོགས་བཀག་འགོག་བྱས་ཟིན་འདུག། ཕྱི་ཚེས་13་ཉིན་བོད་མདོ་སྨད་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་གཅན་ཚ་རྫོང་མཚོ་དྲུག་ཤང་མཚོ་རྒན་སྡེ་བའི་ནང་སྡེ་བའི་ཧྲུའུ་ཅི་དང་འགོ་གཙོ་ཁག་ཅིག་གིས་རྒྱ་ནག་གཞུང་ཕྱོགས་ཀྱི་འགོ་ཁྲིད་ཁག་ཅིག་ལྟ་སྐོར་དུ་ཡོང་གི་ཡོད་ཚུལ་བཤད་དེ། མི་མང་ལ་ཁང་པའི་ཐོག་ཁར་དང་ཡང་སྒོ་འགྲམ་སོགས་སུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱས་ཏེ། ཏང་ལ་བློ་དཀར་བ་དང་ཏང་གི་བྱེད་ཕྱོགས་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་དགོས་པའི་བཙན་བཀའ་བཏང་ཡོད་སྟབས། ས་གནས་མི་མང་གིས་མི་འདོད་པའི་རྣམ་འགྱུར་བསྟན་འདུག། བསོད་ནམས་ལགས་ཞུ་བ་ཞིག་གིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་ནང་། ཉེ་ལམ་ས་གནས་ཀྱི་ཁྱིམ་ཚང་300་ལྷག་གི་ནང་ནས་ཁྱིམ་ཚང་15འི་ཁང་པའི་ཡང་སྟེང་དང་སྒོ་འགྲམ་སོགས་སུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་ལས། ཁྱིམ་ཚང་མང་ཆེ་བས་མི་འདོད་པའི་རྣམ་འགྱུར་བསྟན་ཏེ་རྒྱལ་དར་བཙུགས་མེད་པ་མ་ཟད། ཁག་ཅིག་གིས་རང་ཉིད་ཀྱི་སྲོག་ལ་ཐུག་ཀྱང་རྒྱལ་དར་སྒྲེང་འཛུགས་རྩ་བ་ནས་བྱ་རྒྱུ་མིན་ཞེས་བརྗོད་འདུག། འབྲེལ་ཡོད་མི་སྣ་དེས་གསུངས་ན། ཐེངས་འདིའི་གནས་ཚུལ་དེ་ནི་རྒྱ་ནག་གཞུང་ཕྱོགས་ཀྱི་མི་སྣ་ཁག་ཅིག་གཅན་ཚ་མཚོ་དྲུག་ཤང་དུ་ལྟ་སྐོར་དུ་ཡོང་བཞིན་པའི་སྐབས་དང་སྟབས་བསྟུན་ཏེ། མཚོ་རྒན་སྡེ་བའི་ཧྲུའུ་ཅི་བསོད་ནམས་རྒྱལ་གཙོས་པའི་འགོ་ཁྲིད་ཁག་ཅིག་གིས་རྒྱ་ནག་གི་འགོ་ཁྲིད་ཚོར་ཕེབས་བསུ་བྱ་ཆེད་དང་། ཡང་འགོ་ཁྲིད་ཚོར་ཏང་གི་ལས་དོན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་ཆེད། མི་མང་ལ་བཙན་བཀའ་བཏང་སྟེ་རྒྱལ་དར་སྒྲེང་འཛུགས་བྱེད་བཅུག་པ་ཞིག་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་2007་ལོར་ཨ་མི་རི་ཀའི་གྲོས་ཚོགས་ནས་གསེར་གྱི་གཟེངས་རྟགས་ཕུལ་ནས། ཁ་སང་10་པའི་17་གྱི་ཉིན་ལོ་6་ཧྲིལ་པོ་འཁོར་གྱི་ཡོད་སྟབས། བོད་མི་གནས་འཁོད་ས་གནས་མང་པོའི་ནང་དུས་དྲན་སྲུང་བརྩི་ཞུས་འདུག། འབྲས་ལྗོངས་ཁུལ་10་པའི་17་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་ང་ཚོའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་17་ཉིན་སྒང་ཏོག་ས་གནས་བོད་ཀྱི་གཞོན་ནུའི་གོ་སྒྲིག་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་དུས་དྲན་འདི་ལོ་སླར་ཡང་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀའི་ཐོག་སྒང་ཏོག་ཆོལ་གསུམ་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་སྒང་ཏོག་སྐབས་དང་པོའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན། གཞན་ཡང་སྒང་ཏོག་ས་གནས་འགོ་འཛིན་མཆོག་ཀ་སྦུག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན། ས་གནས་ཚོགས་པ་དྲུག་གི་ཚོགས་གཙོ་རྒྱུན་ལས་རྣམ་པ། རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་དང་། ས་གནས་མི་མང་བཅས་ལྷན་འཛོམས་ཀྱིས་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས། བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་དམ་པ་རྣམས་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་སྐར་མ་2་འི་རིང་ངག་བཅད་གུས་འདུད་ཞུས་གནང་སོང་། དེ་རྗེས་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ནས་དུས་དྲན་དང་འབྲེལ་བའི་གཏམ་བཤད་གནང་དོན། ༸གོང་ས་མཆོག་ལ་ཕྱི་ལོ་2007་ལོར་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པ་ནས་བཟུང་། སྒང་ཏོག་ས་གནས་གཞོན་ནུས་རྐང་འགན་བཞེས་པའི་ཐོག་ལོ་ལྟར་བཞིན་ད་རིང་གི་ཉིན་མོ་དེ་སྲུང་བརྩི་ཞུས་དང་ཞུ་མུས་ཡིན་སྐོར་དང་། ད་བར་འཛམ་གླིང་ནང་གི་རྒྱལ་ཁབ་ཁག་32་ཙམ་ཞིག་ནས་༸གོང་ས་མཆོག་ལ་ཆེས་མཐོའི་གཟེངས་རྟགས་ཐེངས་152་ལྷག་འབུལ་བཞེས་མཛད་ཡོད་སྐོར་ཁོང་ནས་གསུངས་དོན། རྒྱལ་བ་རིན་པོ་ཆེ་གི་རྟགས་མ་དང་ཤོས་དེ་ཅིག་སྔོན་མ་1957་ལོ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་སངས་རྒྱས་སྐུ་མྱ་ངན་ལས་འདས་བྱས་མི་ལོ་2500་འཁོར་བའི་གི་དུས་ཆེན་དེ་ལ་ཡ་ཨ་ནི་བ་ན་རེས་ཧིན་དུ་ཡུ་ནི་ཝར་སི་ཊི་གི་གསེར་གྱི་བྱ་དགའ་དང་པོ་དེ་རྒྱལ་བ་རིན་པོ་ཆེ་1957་ལོར་འདུག་སེ་ཕུལ་ཡོད་རེད། འདིའི་རྗེས་ལ་ཨ་ནི་རིམ་པས་ཨ་ནི་ད་ལྟ་བར་དུ་ཅིག་2013་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་འཛམ་གླིང་ནང་ལོགས་ལ་རྒྱལ་ཁབ་ཕལ་ཆེར་32་ཀྱི་ནང་ལོགས་ནས་ཨ་ནི་རྟགས་མ་ཕལ་ཆེར་152་འདུག་སེ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་འཛམ་གླིང་ནང་ལོགས་ལ་ཆེས་མཐོའི་གི་རྟགས་མ་དེ། མཐའ་མཇུག་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་ནས་བོད་ཀྱི་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་ཏེ་མཛད་སྒོ་གྲ་རྒྱས་ངང་ལེགས་གྲུབ་བྱུང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་གནང་བའི་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གིས་ས་གནས་རྒྱ་གར་ཡུལ་མི་དང་བོད་མིའི་དབར་འཆམ་མཐུན་ཡོང་ཐབས་ཀྱི་ལྷན་ཚོགས་ཤིག་གོ་སྒྲིག་གནང་འདུག་ལྷན་ཚོགས་དེར་རྡ་ས་ཁུལ་གྱི་ས་གནས་རྒྱ་གར་གྱི་ཚོང་པ་དང་འགྲུལ་འཁོར་ཁ་ལོ་བ། ཡུལ་མི་སོགས་ཀྱི་སྐུ་ཚབ་ཁག་ཅིག་དང་། ཡང་བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་སྐྱིད་སྡུག་ཚོའི་སྐུ་ཚབ་སོགས་མི་གྲངས་30་ཙམ་མཉམ་ཞུགས་གནང་བཞག་2009་ལོར་བོད་དང་རྒྱ་གར་གྱི་སྐུ་ཚབ་མཉམ་ཞུགས་གནང་བའི་ལྷན་ཚོགས་ཤིག་གནང་ཡོད་པ་དང་། དེའི་སྐབས་སུ་ཕྱོགས་གཉིས་ཀའི་ངོས་ནས་ལྷན་ཚོགས་གོ་སྒྲིག་གནང་བ་དེར་གདེང་འཇོག་ཆེན་པོ་ཐོབ་ཡོད་པར་བརྟེན། དེང་སྐབས་རྡ་སའི་རྒྱ་གར་དང་བོད་མིའི་དབར་འཆམ་མཐུན་ཡོད་པ་བཞིན། ད་དུང་མུ་མཐུད་མཐུན་ལམ་ཡར་རྒྱས་གཏོང་ཐབས། ཡང་སྤྱི་ཚོགས་ཁྱོན་ཡོངས་ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་གྲོས་བསྡུར་གནང་ཆེད་ལྷན་འཛོམས་དེ་སྐོང་ཚོགས་གནང་འདུག་རྒྱ་གར་ཡུལ་མིའི་སྐུ་ཚབ་ཚོས་བོད་པའི་ཁྲོད་ནས་རྒྱ་གར་གྱི་ཁྲིམས་ལུགས་མ་ཤེས་པའི་དབང་གིས་ནོར་འཁྲུལ་ཡོང་བཞིན་པའི་གནད་དོན་ཁག་ཅིག་ཡོད་པར་དོ་སྣང་དགོས་པའི་སྐོར་གསུངས་པ་དང་། སྤྱི་ཚོགས་ཕན་ཚུན་གཉིས་ཀས་རྡ་རམ་ས་ལའི་ཁོར་ཡུག་གཙང་བཟོ་དང་ཕན་ཚུན་སྤྱི་ཚོགས་གཉིས་དབར་ཞི་འཇམ་གནས་ཐབས་སྐོར་དོན་ཚན་10་ཅན་གྱི་མཐུན་གྲོས་ཤིག་གཏན་འབེབས་གནང་འདུག་གོང་ཞུས་ལྷན་ཚོགས་དེ་ནི་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གིས་གོ་སྒྲིག་གནང་བ་དང་། བོད་མིའི་ས་གནས་འགོ་འཛིན་ལས་ཁུངས་དང་ཧིན་བོད་མཛའ་འབྲེལ་ཚོགས་པ་གཉིས་ཀྱིས་མཐུན་འགྱུར་གནང་བ་ཞིག་རེད་འདུག་བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ཐུགས་སྣང་ཆེན་པོས་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།